ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཟླ་བ་འདིའི་ཚེས་21ཉིན་ཨ་མི་རི་ཀའི་གྲོས་ཚོགས་ནས་ད་ཕྱི་ལོ་2021ལོ་གི་སྔོན་རྩིས་ཀྱི་གཏན་འབེབས་ཀྱི་ཁྲིམས་འཆར་ནང་ད་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་གཏན་འབེབས་བྱས་ཡོད་པ་རེད། ད་རྩ་བའི་ཆ་ནས་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་ཕྱི་ལོ་2002ཀྱི་ལོ་ཁྲིམས་འཆར་གཏན་འབེབས་བྱས་ཡོད་པ་དེའི་སྒང་ལ་ནི་ཁ་སྣོན་གལ་ཆེན་པོ་མང་པོ་ཅིག་བྱས་ཡོད་པ་རེད། དམིགས་བསལ་གྱི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ཀྱི་བླ་སྤྲུལ་གྱི་ཡང་སྲིད་ཀྱི་སྐོར་ལ་རྒྱ་ནག་གཞུང་གིས་ཐེ་གཏོགས་བྱེད་མི་ཆོག་པ་དང་། ཨ་ནི་དམིགས་བསལ་གྱི་ད་བོད་མིའི་མང་གཙོ་གི་ཅིག་སྒྲིག་འཛུགས་དེ་ཨ་ནི་ཨ་རིས་ངོས་འཛིན་བྱེད་ཡ་དེ་འདྲའི་གི་ད་གལ་ཆེན་པོ་མང་པོ་ཅིག་ཡོད་རེད། ཨ་ནི་ད་ཐེངས་ཨ་མི་རི་ཀ་གི་ད་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་གཏན་འབེབས་བྱེད་ཡ་དེ་གི་ཨ་ནི་འདིའི་སྐོར་ལ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། ཨ་ནི་སྲིད་སྐྱོང་མཆོག་དེ་རིང་སི་ཀེབ་བརྒྱུད་ནས་ང་ཚོ་ལས་རིམ་ལ་ཕེབས་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་ཨ་མི་རི་ཀ་གི་བོད་དོན་ཁྲིམས་འཆར་འདིའི་གི་ཅིག་མ་འོངས་པར་བོད་ཀྱི་འཐབ་རྩོད་དང་བོད་དོན་སྐོར་ལ་ཅིག་ནུས་པ་ཤུགས་ཆེ་རུ་གཏོང་ཡ་ལ་རྒྱབ་སྐྱོར་ཟེར་ན་རེད། ཨ་ནི་གལ་འགངས་ཆེན་པོ་ག་འདྲ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། རེད། ད་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་གང་ཟེར་ན་ད་ཨ་རི་སྟོབས་ཆེན་རྒྱལ་ཁབ་རེད། ཨ་ནི་ཨ་རི་རྒྱལ་ཁབ་དང་གཞུང་གིས་ག་རེ་གནང་བ་ཡིན་ནའི་ཡང་ཨ་ནི་གཞན་གྱི་མིག་དཔེ་ལྟ་ས་ཅིག་དང་ཨ་ནི་དེའི་རྒྱབ་ལ་རྒྱབ་སྐྱོར་བྱེད་ཡ་དེ་ཨ་ནི་ཤུགས་ཆེ་རུ་འགྲོ་གི་འདུག་བ། དེ་སོང་ཙང་ཨ་ནི་ད་ལན་ཨ་རི་གཞུང་ཐོག་ནས་ཆབ་སྲིད་རེད། ཆོས་དད་རང་དབང་ཐོག་ནས་རེད། ཁོར་ཡུག་རེད། ཨ་ནི་བོད་མི་སྒྲིག་འཛུགས་མང་གཙོ་ཡིན་པ་དང་རོགས་དངུལ་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་2002ཀྱི་ད་ཁྲིམས་འཆར་ནང་ལ་གཙོ་ཆེ་ཤོས་ནི་བོད་ནང་གི་གནས་སྟངས་བྱས། དམིགས་བསལ་སྐུ་ཚབ་བསྐོ་ཡ། ཨ་ནི་བོད་ནང་ལ་ཨ་ནི་དེ་བོད་རྒྱ་འབྲེལ་མོལ་ཡོང་དགོས་ཀྱི་རེད། ཨ་ནི་བོད་ནང་ལ་ལྷ་ས་ལས་ཁུངས་བཙུགས་ཡ་དེ་དེའི་སྒང་ལ་ད་ལན་ཁ་སྣོན་ཟེར་ནའི་རེད། ཡར་རྒྱས་ཧ་ལས་པའི་ཆབ་སྲིད་ཐོག་གནད་འགག་ཆེན་པོ་བཏང་ཡོད་རེད་བ། ད་འདི་གིས་ཏན་ཏན་རང་འཛམ་གླིང་ཡོངས་ལ་བརྡ་ལན་འཕྲོད་ཀྱི་རེད་ལ། འདི་ཨ་ནི་ད་ལྟ་བར་དུ་གོང་ས་མཆོག་དབུ་ཁྲིད་འོག་ལ་སྐུ་ལས་བསྐྱོན་བཞག་པའི་གི་ང་ཚོའི་གི་རྩ་དོན་དང་སྒྲིག་འཛུགས་འདི་ལ་ཨ་ནི་དངོས་གནས་རང་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་རག་རེད་ཅེས་ཞུ་ཡ་ལགས་འོང་། རེད། ད་རྒྱ་ནག་གཞུང་གི་འཆར་ཅན་ཡིན་ན་སྐྱོན་རྒྱག་གི་ཡོད་རེད། དེ་རིང་རང་ཡིན་ན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་གིས་ད་ཨ་མི་རི་ཀ་གཞུང་གིས་ཅིག་རྒྱ་ནག་གི་ནང་སྲིད་ལ་ཐེ་གཏོགས་བྱེད་ཀྱི་འདུག་དེ་བྱེད་དུས་སྒང་ལ་ནི་ཨ་རི་གི་ད་བོད་དོན་གྱི་ཁྲིམས་འཆར་འདི་གཏན་འབེབས་བྱེད་མཁན་གྱི་མི་སྣ་འབྲེལ་ཡོད་མི་སྣ་དེ་འདྲའི་ཅིག་ཨ་རི་རྒྱ་ནག་ང་ཡོང་མི་ཆོག་པ་དེ་འདྲའི་བཟོ་གི་ཡིན་ཟེར་དེ་འདྲའི་གི་སྐད་ཆ་ཅིག་བཤད་ཤག་ཨ་ནི་རྒྱ་ནག་ལ་ཕར་ལན་སྐྱོན་ཡ་ག་རེ་ཡོད་ན། ད་རེད། ད་ཁ་སང་ང་སྤྱི་ཟླ་10པ་ལ་ཕྱི་སྲིད་ལས་ཁུངས་འགྲོ་ཡ་ཅིག་རག་པ་རེད། འདི་ནས་སྤྱི་ཟླ་11ལ་ཕོ་བྲང་དཀར་པོ་འགྲོ་ཡ་ཅིག་རག་པ་རེད། ད་འདི་གའི་ཚང་མ་ཆབ་སྲིད་ཐོག་ནས་རྒྱབ་སྐྱོར་གྱི་རྣམ་པ་རེད་བ། ད་ད་ལན་ཁྲིམས་འཆར་རང་ཐོག་ནས་གོང་ས་མཆོག་རླབས་ཆེན་གྱི་མཛད་འཕྲིན་བཙན་བྱོལ་ལ་མང་གཙོ་གནང་བཞག་པ་འདི་དང་བོད་མི་སྒྲིག་འཛུགས་འདི་ངོས་ལེན་བྱས། སྲིད་སྐྱོང་འདི་ཨ་ནི་བོད་མི་སྒྲིག་འཛུགས་ཀྱི་པྲེ་སི་ཌེན་ཊི་རེད་ཟེར་ཡ་ཅིག་ཡོད་རེད་བ། ད་འདི་དངོས་གནས་རང་ཨ་ནི་རྒྱ་ནག་གཞུང་གིས་ཁ་སང་སྐྱོན་བརྗོད་ཚང་མ་ག་ལབ་འདུག་ཟེར་ན། དེ་ཁ་བྲལ་ཚོགས་པ་རེད། བཙན་བྱོལ་གཞུང་ཟེར་མཁན་དེ་ལ་རྒྱབ་སྐྱོར་བྱེད་མཁན་ཡོད་མ་རེད། ཡ་ལན་བྱེད་མཁན་ཡོད་མ་རེད་ཟེར་བཤད་བསྡད་དེ་ལ་ཐད་ཀར་རང་བརྡ་ལན་བཏང་བྱས། ད་ལན་ཁྲིམས་མཐུན་ཐོག་ནས་བོད་མི་སྒྲིག་འཛུགས་དེ་ངོས་ལེན་བྱས་ཡོད། བོད་པའི་གི་གནད་དོན་ཡིན་ནའི་གལ་ཆེན་པོ་ཡིན་པ། ཁོར་ཡུག་ཐོག་ནས་ཆོས་དད་རང་དབང་ཐོག་ནས་ཨ་ནི་དཔེར་ན་བོད་ཀྱི་རྒྱལ་ས་ལྷ་ས་ལ་གཞུང་ཚབ་ཀྱི་ཡན་ལག་བཙུགས་ཀྱི་ཡིན་གཅིག་པུ་ཚིག་གོ་མ་རེད། ད་གལ་ཏེ་རྒྱ་ནག་གཞུང་གིས་བོད་རྒྱལ་ས་ལྷ་ས་ལ་ཨ་རི་གཞུང་ཚབ་ཀྱི་ཡན་ལག་བཙུགས་མ་བཅུག་པ་ཡིན་ན། ཨ་རི་ནང་ལ་ཨ་ནི་ཁོ་རང་ཚོ་གཞུང་ཚབ་ཡན་ལག་བཙུགས་ཆོག་གི་མེད་ཟེར་དུས་སྒང་ལ་པོ་ཆ་རྐྱེན་རང་བཞག་བྱས། ཡང་སྲིད་ལ་ཡིན་པ་ཡིན་ན་ཡང་ཐེ་བྱུས་བྱས་པ་ཡིན་ན་ཉེས་པ་བཏང་གི་ཡིན་ཟེར་གོ་རེད་བ། ད་འདི་དངོས་གནས་རང་བརྡ་ལན་ཤུགས་ཆེན་པོ་ཞིག་རེད། འདི་ཡིན་དུས་ཉེས་པ་ག་རེ་བཏང་གི་ཡིན་ཟེར་ལབ་ན། ཨ་ནི་ཨ་རི་ནང་ལ་འཛུལ་ཆོག་གི་མེད། བཀག་ཡ་དམ་དྲག་བྱེད་ཀྱི་ཡིན་ཟེར་གོ། ད་ཁོ་ཤེས་ནས་མ་ཤེས་ནས་ཨ་རི་རྒྱ་ནག་གི་འགོ་ཁྲིད་ཚོས་ཞིབ་བཤད་བསྡད་གོ་རེད། མཐའ་མ་དེ་ལ་སྤུ་གུ་སློབ་སྦྱོང་བཏང་ས་ཨ་རི་རེད། ནང་མི་སྤུན་ཀྱག་འགྲོ་ས་ཨ་རི་རེད། འདི་སོང་ཡོང་དུས་སྒང་ལ་ཨ་རི་ལ་ཞེ་པོ་ཅིག་ཚོང་པ་ཡིན་ན་ཡང་ད་ཨ་རི་ནས་ཚོང་ཆེ་ཤོས་ཚོང་རྒྱག་གི་ཡོད་ཙང་ཨ་རི་ལ་ཡོང་འགྲོ་བྱེད་ཡ་འདི་ལ་ནི་ཁོ་རྒྱ་ནག་གལ་ཆེན་པོ་ཞིག་ད་བརྩི་གོ་རེད། འདི་གས་ལ་དམ་དྲག་བྱེད་ཀྱི་ཡིན་ཟེར་ཡོང་དུས་སྒང་ལ་ཐད་ཀར་རང་རྒྱ་ནག་གཞུང་ལ་ནི་དམ་དྲག་ག་ཚོད་རེད་བརྡ་ལན་གསལ་པོ་བཏང་རེད་ཞུ་ཡ་ལགས། རེད། ད་རྩ་བའི་ཆ་ནས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་འདི་ཁྲིམས་ཆགས་དུས་སྒང་ལ་ཨ་མི་རི་ཀ་གི་འཛིན་སྐྱོང་གི་འོག་ནས་ད་དེ་ལག་བསྟར་བྱེད་དགོས་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ར་ཅིག་ལག་བསྟར་བྱེད་མ་བྱེད་དེ་སྲིད་འཛིན་ལ་རག་ལས་ཀྱི་འདུག་བ། དཔེར་ན་ད་སྐབས་ད་ལྟ་གི་སྲིད་འཛིན་ཌོ་ནལ་ཊམ་ཕི་སྲིད་གཞུང་འདི་གི་ནི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་དེ་ད་འདས་པའི་ལོ་4ལ་ཕལ་ཆེར་བསྐོས་ཡོད་མ་རེད་ལབ་ན་འགྲིག་གི་རེད། ད་ཟླ་བ་ཁ་ཤས་ཀྱི་སྔོན་ན་མ་གཏོགས་བསྐོས་ཡོད་མ་རེད། ཨ་ནི་ད་འཛིན་སྐྱོང་གསར་བ་ཇོ་བྷའི་ཌེན་གྱི་འཛིན་སྐྱོང་འདིའི་ངོས་ནས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་འདི་ཅིག་ལག་བསྟར་བྱེད་ཐུབ་ཡ་ལ་ཅིག་གདེང་ཚོད་དང་དེ་འདྲའི་ག་འདྲ་ཡོད་ན། རེད། ཡིན་ནའི་ད་ལྟ་འདི་དམིགས་བསལ་སྐུ་ཚབ་བསྐོས་ཡོད་མ་རེད་ཟེར་དེ་འདི་བདེན་པ་མ་རེད་ཅེས་ཞུ་ཡ། ག་རེ་བྱས་པ་རེད་ཟེར་ན་ང་ཚོས་ཀྱི་Under Secretary ཟེར་དགོས་རེད་བ། དྲུང་འཕར་གནས་རིམ་ཡོད་ཀྱོག་གི་ཨ་ནི་གཅིག་ལ་དམིགས་བསལ་སྐུ་ཚབ་གོ་གནས་གནང་རོགས་གནང་ཞུས་བསྡད་པ་རེད། དྲུང་འཕར་གནས་རིམ་ཡོད་ཀྱོག་འོས་མི་དེ་བཏང་བྱས་ལོ་3་འགྲོ་གི་ཡོད་རེད། ད་Senate Foreign Relations Committee ད་ཕྱི་སྲིད་སྡེ་ཚན་ནང་ལ་ཕེབས་ནས་འོས་མི་དེ་གཏན་འབེབས་མ་བྱུང་ཙང་། འོས་མི་གཏན་འབེབས་བྱུང་བ་དང་ཨ་ནི་ཁོ་རང་ལ་མཉམ་དུ་བོད་པའི་དམིགས་བསལ་སྐུ་ཚབ་སྦྱར་ཡ་རེད། འོས་མི་དེ་མ་བྱུང་ཙང་མཐའ་མ་གདམ་ག་ག་རེ་སླེབས་པ་རེད་ཟེར་ན་ད་ཟླ་བ་འགའ་ཤས་ཅིག་ལ་ཡོད་མ་རེད། ད་དེ་སྐུ་ཚབ་མེད་པ་དང་ཡོད་པ་བྱས་ན་ཡོད་པ་དྲག་གི་རེད། ད་གནས་རིམ་དེ་ཆགས་ཀྱི་རེད་བྱས་བྱས་ད་ང་ཚོས་ད་ལས་ད་Assistant Secretary ཟེར་གི་ད་ཟུང་དྲུང་གནས་རིམ་གཅིག་ལ་ཨ་ནི་དམིགས་བསལ་སྐུ་ཚབ་གནང་བྱས་གནང་ཚར་བའི་རྗེས་ལ་ཁོ་རང་གིས་ད་ལྟ་ཕྱག་ལས་ཞེ་དྲག་ཡག་པོ་གནང་སོང་། འདི་སོང་ཙང་མ་བསྐོས་རྩ་བ་དེ་བསྡད་བཞག་པ་འདི་དང་ཡང་བོད་དོན་ལ་ཆེད་དུ་མངགས་ནས་ཀྱག་ཀྱག་བྱས་བཞག་པ་རྩ་ནས་མ་རེད། འོས་མི་རང་ཁོ་རང་ཁ་ཚོར་གྲོས་ཚོགས་ནས་མ་ཐར་ཙང་རེད་ཅེས་ཞུ་ཡ་ཡིན་ན་ཡང་ད་ད་ལྟ་སྲིད་འཛིན་གསར་པ་ཕེབས་མཁན་གྱིས་གོང་ས་མཆོག་མཇལ་འཕྲད་གནང་གི་ཡིན། ཨ་ནི་བོད་ནང་འགྲོ་བ་མིའི་ཐོབ་ཐང་སྒང་ལ་ཨ་ནི་ཁ་ཚོར་རེད་མ་བརྩི་མཁན་ཚོ་ལ་ཉེས་པ་བཏང་གི་ཡིན་ཞེས་གསལ་པོ་གསུངས་ཚར་ཡོད་དུས་སྐབས་ལ་ཨ་ནི་ད་ལན་སྲིད་འཛིན་གསར་པ་ཕེབས་མཁན་གྱིས་ཏན་ཏན་རང་ཨ་ནི་དེ་སྔ་ནང་བཞིན་བྱས་བྱས་ཁ་ཚོར་གོང་ས་མཆོག་མཇལ་འཕྲད་གནང་ཡ་བོད་དོན་སྒང་ལ་རྒྱབ་སྐྱོར་མུ་མཐུད་ནས་གནས་ཀྱི་རེད་བསམ་གྱི་འདུག་ལར་ནས་ད་བོད་པའི་གི་གནད་དོན་འདི་རེད། ད་ག་དུས་ནས་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་སུ་ཅིག་སྲིད་འཛིན་ཕེབས་པ་ཡིན་ནའི་རེད། གྲོས་ཚོགས་གོང་འོག་གཉིས་ཀ་ནས་ཡིན་པ་ཡིན་ནའི་ཡང་རྒྱབ་སྐྱོར་བྱེད་དགོས་པ་རེད། ད་ལན་གྲོས་ཚོགས་འོག་མ་ལ་མང་གཙོ་ཚོགས་པ་རེད། གྲོས་ཚོགས་གོང་མ་ལ་སྤྱི་མཐུན་ཚོགས་པ་རེད། གཉིས་ཀ་གིས་རྒྱབ་སྐྱོར་བྱས་རྗེས་ཁྲིམས་འཆར་དེ་དོན་ཐུབ་རེད་མ་གཏོགས་ཡང་གཉིས་ཀ་རྒྱབ་སྐྱོར་མེད་ན་ཨ་ནི་ང་ཚོས་གི་དོན་ཐུབ་ཀྱི་མ་རེད། དེ་སོང་ཙང་བོད་པ་ཚོ་ཡིན་ནའི་ཡང་ཆབ་སྲིད་ཚོགས་པ་གཉིས་ཀ་བཀའ་དྲིན་ཆེན་པོ་ཡིན་པ་དང་གཉིས་ཀ་གིས་ང་ཚོ་ལ་ཕན་ཐོགས་ཀྱི་ཡོད་པ་དེ་ངོས་འཛིན་དགོས་རེད་བསམ་གྱི་འདུག་ལགས་འོང་། རེད། ད་ཨ་རི་གི་ཆབ་སྲིད་ཚོགས་པ་གཉིས་ཆ་གིས་བོད་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ར་ཨ་རི་གི་ཆབ་སྲིད་འགྲོ་སྟངས་སྒང་ནས་ལོ་བི་ཟེར་ཡ་ཕར་ལ་ཅིག་གཏུག་བཤེར་བྱེད་ཡ་དེ་ཡང་གལ་ཆེན་པོ་ཆགས་པ་རེད། དེ་གི་དེ་གི་ལ་ད་ཨ་རིའི་ནང་གི་ཅིག་བོད་པ་དེ་ཚོ་གི་ཨ་རིའི་མི་སེར་ཡིན་པའི་ངོ་བོའི་སྒང་ནས་ནི་ཨ་རིའི་གྲོས་ཚོགས་ལ་ཅིག་བོད་དོན་སྲིད་བྱུས་འདི་གཏན་འབེབས་བྱེད་དགོས་གི་ཟེར་ནས་ཞུ་གཏུག་མང་པོ་བྱས་ཡོད་རེད། ད་དེ་སྒང་སྲིད་སྐྱོང་མཆོག་གི་ན་ར་ཐེངས་ཁ་ཤས་འདིར་ཕེབས་ཡོད་རེད། ཨ་ནི་དེ་ག་འདྲ་བྱས་ནས་བྱུང་བ་ཡིན་ན། ད་འདི་རེད། ད་ནི་ང་ཚོ་ལོ་སྤྱི་བཏང་ལོ་7་8་སྔོན་ནས་ཀ་མེད་བྱུང་རེད། ད་འདི་2002་ཀྱི་སྲིད་བྱུས་དེ་ཤུགས་ཆེ་རུ་བཏང་། ཨ་ནི་གནད་དོན་མང་པོ་ཅིག་མཉམ་དུ་སྦྱར་ཐུབ་ན་ཡག་པོ་འདུག་ཞེས་བྱས། ད་ནེན་སི་པེ་ལོ་སི་གཙོས་པའི་ཇིམ་མེག་གྷ་ཝརན་ཡོད་པའི་ཐོག་ནས་འདི་ལ་ICT ཡོད་རེད། ད་ལྟ་གཞན་དག་མིང་བོས་ན་ལེན་པོ་འདྲ་ཡོད་མེད་གང་ཤེས་ཏེ་ང་ཚོ་ཐེངས་འགའ་ཤས་འཛོམས་རེད། བགྲོ་གླེང་ཅིག་བསྡད་བྱུང་རེད། གལ་ཏེ་2002་ཀྱི་ཁྲིམས་འཆར་འདི་བསྐྱར་བཅོས་བྱས་ཁུངས་བྱས། ད་ལན་རྒྱབ་སྐྱོར་མ་རག་ན་ཡང་ག་རེ་ཆགས་ཀྱི་རེད་ལབ་དུས་ང་ད་ཝ་ཤིང་ཊོན་ཌི་སི་གི་དེ་སྔ་རྒྱབ་སྐྱོར་ཡོད་པ་ནང་བཞིན་ཡང་ད་མེད་པའི་གི་རྣམ་པ་མཐོང་གི་རེད་ད། ཉེན་ཁ་ཡོད་རེད་ད་བྱས་བྱས་འདི་གའི་ཚང་མ་ཉེན་ཁ་བརྩིས་པའི་ཐོག་ནས་བཀའ་བསྡུར་རིམ་པ་གནང་། འདི་ནས་ད་ད་ལྟ་China Caucus ཡོད་རེད་བ། རྒྱ་ནག་སྒང་ལ་སྡེ་ཚན་ཚོགས་ཆུང་ཅིག་ཇིམ་མེག་གྷ་ཝརན་དང་སེ་ནེ་ཊར་རུ་བི་ཡོ་གཉིས་ཚོགས་གཙོ་ཚོགས་གཞོན་བསྐོ་བྱས་གནང་བསྡད་ཡོད་རེད་བ། འདི་ལ་ཨ་ནི་ཇོ་ན་ཐན་སི་ཊའི་བར་ཟེར་མཁན་ལས་བྱེད་སླེབས་བསྡད་ཡོད་རེད། ཨ་ནི་ད་ཕ་ནས་འབུད་རྒྱག་རྒྱག་གི་ཡིན་ཞེས་གསུངས་ཡོང་དུས་སྐབས་ལ་ཨ་ནི་ད་ད་ག་རང་ཡག་པོ་ཞེ་དྲག་འདུག་ཞེས་བྱས། ཨ་ནི་ང་ཚོ་ICT བཀའ་བསྡུར་གནང་མཁན་ཚང་མ་ཡོད་རེད། ཡིན་ན་ཡང་ལྕམ་ནེན་སི་པེ་ལོ་སི་དང་ཨ་ནི་ད་ལྟ་ཇིམ་མེག་གྷ་ཝརན་ང་ད་ལོ་གཅིག་ལྷག་ད་ལོ་2་མན་སྔོན་བཅར་བའི་སྐབས་ལ་ག་རེ་གསུངས་སོང་ན། གྲོས་ཚོགས་འོག་མ་སེམས་ཁྲལ་མ་བྱེད། ང་ཚོ་མང་གཙོ་ཚོགས་པའི་ལག་པ་ཡོད་རེད། ཁྲིམས་འཆར་དེ་འགྲོ་གི་རེད། གྲོས་ཚོགས་གོང་མ་དེ་སྤྱི་མཐུན་ཚོགས་པ་ཡོད་རེད། ད་ཁྱེད་རང་སྤྱི་མཐུན་ཚོགས་པ་ལ་ཤུགས་རྒྱབ་ཤོག་སྤྱི་མཐུན་ཚོགས་པ་རྒྱབ་སྐྱོར་མེད་ན་ཨ་ནི་ཁྲིམས་འཆར་དེ་འགྲོ་གི་མ་རེད་ད་ཞེས་བྱས་འདི་ང་ལ་བཀའ་གནང་སོང་། གནང་བ་ནང་བཞིན་ད་སེ་ནེ་ཊར་ལིན་སི་གྷི་རེམ་རེད། ཨ་ནི་དེ་ནས་ཊོམ་ཁོ་ཊོན་རེད། རོམ་ནི་རེད། རྗེས་ལ་ཌའན་ཕའིན་སི་ཊན་དང་སྔོན་ཕྱིན་ན་པེ་ཊི་རིག་ལེ་ཧི་མང་གཙོ་ཚོགས་པ་རེད། ཁོ་ཚོ་ཧ་ལས་པའི་རྒན་པ་རེད་བ། ཁོང་ཚོ་ཚང་མ་ཐུག་བྱས་ད་འདི་ལ་ང་ཆེད་དུ་མངགས་ནས་འབད་བརྩོན་བྱས་བཀའ་གནང་བ་ནང་བཞིན་ད་གལ་ཆེ་ཤོས་ད་རེས་ག་རེ་ཆགས་བསྡད་རེད་ཟེར་ན། Chairman Jim Risch Senate Foreign Relations Committee ཕྱི་སྲིད་སྡེ་ཚན་གྱི་ཚོགས་གཙོ་འདི་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ཆགས་བསྡད་ཡོད་རེད། ཁོ་རང་གི་ལས་ཁུངས་རྐང་ཐུག་བསྡད་ཡོད་རེད། ད་ལྟ་འགག་སྒོ་རྒྱུ་མཚན་བཅས་ཁོ་རང་ལས་ཁུངས་ཆགས་བསྡད་ཡོད་རེད། མཐའ་མ་དེ་ལ་ནི་ཁྲིམས་འཆར་ལ་རྒྱབ་སྐྱོར་བྱས་བྱས་ད་ལན་དོན་ཐུབ་ཡ་དེ་ཁོ་རང་ལས་ཁུངས་དང་ཁོ་རང་གི་ལས་བྱེད་ལ་ར་དང་ཨ་ནི་ཀྲིས་སོ་ཅ་ཁོ་རང་ཚོ་མཉམ་དུ་ང་ཐེངས་མང་པོ་ཁ་པར་བཏང་ཨི་མེལ་བཏང་བྱས་མཐའ་མ་དེ་ལ་དོན་ཐུབ་པ་རེད། གཞན་མའི་ང་སྤྱི་ཟླ་10་པ་དེ་སླེབས་ཡོང་དུས་སྒང་ལ་ཧ་ལམ་རེ་བ་སོ་ར་བརླག་ཚར་ཤག་སྤྱི་ཟླ་5་པ་ལ་རེ་བ་ཏོག་ཙམ་བྱུང་རེད། དེ་ནས་རེ་བ་བརླག་བྱས་ཧ་ལམ་ད་ལས་ཚར་གི་མ་རེད་བསམ་སོང་། དེ་ཡིན་ན་ཡང་ད་དེ་ལ་དངོས་གནས་རང་ང་ཚོ་དོན་གཅོད་ལས་ཁུངས་རེད། ཞེ་དྲག་སྐུ་ལས་བསྐྱོན་སོང་། ད་ཉེ་བའི་ཟླ་བ་གཉིས་ནང་ལ་རེད། ད་ཞེ་དྲག་སྐུ་ལས་བསྐྱོན་ཡོད་རེད། དེ་ནས་ད་གང་ཟེར་ད་གཙོ་ཆེ་ཤོས་Senate Foreign Relations Committee གི་སྤྱི་མཐུན་ཚོགས་པ་གི་ལས་བྱེད་དང་། དེ་ནས་མང་གཙོ་ཚོགས་པ་ལས་བྱེད་ནང་ལ་ཨ་ནི་མའི་ཀལ་ཤེ་ཧྥར་དང་། གཙོ་བོ་མའི་ཀལ་ཤེ་ཧྥར་རེད། ཤར་ལོཊ་ཁོ་རང་གཉིས་ཀྱིས་ཨ་ནི་ང་ཚོ་གྲོས་བསྡུར་མང་པོ་བྱུང་སོང་། ང་ཚོ་དྲུག་བདུན་ཡོད། འདི་གས་བྱས་བྱས་གྲུབ་འབྲས་སྨིན་པ་བྱུང་སོང་ཞུ་ཡ་ཡིན་ལགས་འོང་། ལགས་སོ། ད་ལྟ་གྲོས་འཆར་འདིའི་ནང་ལ་བོད་དོན་སྐོར་ལ་རྒྱབ་སྐྱོར་ཤུགས་ཆེན་པོ་རེད། ད་ཡང་ད་ལྟ་གི་དཔལ་འབྱོར་གྱི་སྒང་ནས་རོགས་སྐྱོར་བྱེད་ཡ་དེའི་སྒང་ནས་ཡིན་ན་ར་ད་ལོ་ཡིན་ན་ད་བོད་ནང་ལ་ཨ་སྒོར་ས་ཡ་8་དང་། ཨ་ནི་བལ་ཡུལ་དང་རྒྱ་གར་གྱི་བོད་ཀྱི་སྤྱི་ཚོགས་བདེ་སྡུག་ལ་ས་ཡ་6། ད་ག་ནང་བཞིན་གྱི་ད་བོད་མིའི་སྒྲིག་འཛུགས་ཟེར་ན་རེད། འཛིན་སྐྱོང་ཅིག་ཚགས་ཚུད་ཡར་རྒྱས་གཏོང་བ་ལ་ས་ཡ་3་ཟེར་ནས་ཕོན་ཆེན་པོ་ཅིག་འདུག་ཨ་ནི་ད་དངུལ་འབོར་དེ་ཚོ་འགྲོ་སོང་ག་འདྲ་བྱས་ནས་བཏང་དགོས་རེད། དེ་མདོར་བསྡུས་ཅིག་གསུངས་གནང་དང་། ལགས་རེད། ད་འདི་ནང་ལ་བོད་ནང་འདི་བོད་ནང་ལ་ད་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་འདྲ་ཡོད་རེད། ད་བོད་ནང་ཕྱག་ལས་གནང་གི་ཡོད་ཁོ་རང་ཚོ་གནང་བསྡད་ཡོད་རེད། ཨ་ནི་ད་རྒྱ་གར་དང་བལ་ཡུལ་ལ་ཡོད་པའི་ཚོ་ལ་ས་ཡ་6་དང་ས་ཡ་3་9་བྱས་པ་ཅིག་ཡོད་རེད་བ། ད་འདི་གས་ད་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་གྲོས་ཚོགས་ནས་དངུལ་རྩིས་སྐབས་ལ་བཀའ་འཁྲོལ་ཆ་ཚང་ཞུས་ཕྱི་གསལ་ནང་གསལ་རང་བྱས་བྱས། ཨ་ནི་ཁོ་སློབ་ཡོན་དང་ཤེས་ཡོན་དང་འཕྲོད་བསྟེན་དང་ཨ་ནི་འདི་ཐོག་འགྲོ་བསྡད་ཡོད། དེ་ནས་ད་Radio Free Asia་དང་Voice of America་ལ་ད་ས་ཡ་4་དང་ས་ཡ་3་བྱས་བྱས་གསུམ་ལྷག་གནང་བསྡད་ཡོད་རེད་བ། ཨ་ནི་ཁོ་རང་ཚོ་སྐད་ཆ་དྲིས་ཀྱི་འདུག་ཁ་སང་ངས་Voice of America་ལ་ཞུས་པ་ཡིན། དེ་Radio Free Asia་ཁོ་རང་ཚོ་ག་འདྲས་ཕན་ཐོགས་ཀྱི་འདུག་ཐོགས་ཀྱི་མི་འདུག་ཟེར་དུས་ཁོང་ད་བོད་པ་མང་པོ་ལས་ཀ་བྱེད་ཀྱི་ཡོད་རེད། ཕན་ཐོགས་ཀྱི་འདུག་ཞུས་བཞག་ཡོད། ཁོ་རང་ཚོའི་རེ་བ་ད་ག་རང་རེད། རྒྱ་ནག་གཞུང་ལ་ཆབ་སྲིད་ཐོག་ནས་གདོང་ལེན་བྱེད་དགོས་ཡ། བོད་ཀྱི་དངོས་ཡོད་གནས་སྟངས་ག་རེ་ཡིན་མིན་གང་ཐུབ་ཅི་ཐུབ་ཤེས་ཐུབ་ཡ། རྩ་དོན་དང་ཆབ་སྲིད་སྒང་ལ་ནི་གང་ཤུགས་ཆེ་ཆེ་ག་ཚོད་རེད་གནས་ཚུལ་བཀོད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཅེས་ཞུ་ཡ་ཡིན་ལགས། ལགས་སོ། ཐུགས་རྗེ་ཆེ་གནང་། ད་ང་ཚོ་གི་ཁྲིམས་འཆར་དང་འབྲེལ་བ་མེད་པའི་ངའི་དྲི་བ་གཅིག་དྲི་གི་ཡིན། མཐའ་མ་དེ་ལ། ད་སྲིད་སྐྱོང་མཆོག་འདས་པའི་ལོ་10་ཐམ་པ་རིང་ལ་ད་སྲིད་སྐྱོང་གི་ལས་ཡུན་དེ་ཟླ་བ་6་7་ཅིག་གི་རྫོགས་ཀྱི་ཡོད་རེད། ད་མ་འོངས་པའི་ཟླ་བ་6་7་གི་ནང་ལ་ལས་ཡུན་དེའི་སྒང་ལས་དོན་ག་རེ་གི་སྒང་ཤུགས་རྒྱག་གི་ཡིན་བསམ་བསམ་ཅིག་ད་འཆར་གཞི་ག་རེ་ཞིག་ཡོད། རེད། ད་སྤྱི་ཟླ་4་པའི་གཏམ་བཟང་དེ་ཕྱི་སྲིད་ལས་ཁུངས་ལ་འགྲོ་ཡ་དེ་རེད། 11་དེ་ཕོ་བྲང་དཀར་པོ་རེད། ད་12་དེ་ད་ལན་ཁྲིམས་འཆར་དེ་གཏན་འཁེལ་ན་བསམ་གོ། ད་སྲིད་འཛིན་མཚན་རྟགས་བསྐྱོན་དགོས་གོ་རེད་བ། ཨ་ནི་དང་པོའི་གི་གཏམ་བཟང་། གཉིས་པའི་གཏམ་བཟང་། གསུམ་པའི་གཏམ་བཟང་བྱེད། གཏམ་བཟང་ཟེར་ནའི་རེད། ད་ལས་དོན་ཁག་གལ་ཆེ་ཆེ་ཅིག་བང་སྒྲིག་བཞག་བཞག་ཡོད། ཨ་ནི་འདི་གའི་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་ཞེས་ཞུ་ཡ་ཡིན་ལགས། ལགས་སོ། ཡང་བསྐྱར་དྲི་བ་ཞིག་དྲི་བ་ཞིག་ལན་ཐུང་ཐུང་སྐྱོན་ཡ་ཡིན་ཙང་། ཨ་ནི་སྲིད་སྐྱོང་མཆོག་ད་འདས་པའི་ལོ་10་རིང་ལ་སྲིད་སྐྱོང་གི་ཕྱག་ལས་གནང་བ་རེད། སྲིད་སྐྱོང་གི་དུས་ཡུན་ཚར་དུས་སྒང་ལ་ར་ད་བོད་དོན་དང་འབྲེལ་བའི་ཕྱག་ལས་ཅིག་གནང་རྒྱུ་རེད། ཨ་ནི་སྲིད་སྐྱོང་གི་དུས་ཡུན་རྫོགས་པ་ཡིན་ན་འཆར་གཞི་ག་རེ་བཏང་གི་ཡོད་ན། རེད། ད་འཆར་གཞི་ཁག་འགའ་ཤས་ཅིག་ཡོད། དང་པོ་ང་ད་ང་རང་ནང་གི་པཱ་ལགས་ཡིན་པའི་ཆ་ནས་ཨ་ནི་ང་རང་བུ་མོ་ལ་ཡིན་ནའི་དུས་ཚོད་ཏོག་ཙམ་བཏང་དགོས་ཡ་གལ་ཆེན་པོ་ཞིག་ད་རེད། དེ་ནས་ད་ང་བོད་སྤྱི་པའི་རྩ་དོན་དོན་ད་ལྟ་བར་དུ་ལས་ཀ་བྱེད་ཡིན་ཙང་ཨ་ནི་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཁོང་ལ་ཅིག་ཞབས་ཕྱི་མུ་མཐུད་ནས་ཞུ་ཐུབ་ཡ་བཀའ་གནང་བཀའ་གས་གནང་གི་འདུག་དེ་འདྲས་ཡོད། ཨ་ནི་བོད་སྤྱི་པའི་རྩ་དོན་དོན་དག་ལ་ཁོ་ཉམས་མྱོང་ཅིག་ངས་བསགས་ཡོད་ཙང་ཏན་ཏན་རང་མུ་མཐུད་ནས་ཞུ་གི་ཡིན་ཞེས་ཞུ་ཡ་དེ་ཡིན་ལགས་འོང་ལ། ཡིན་ནའི་ད་ལྟ་ང་འདི་ཡིན་ཞེས་བྱས་ང་བབ་རྒྱུ་ཡིན་ནའི་ཁོ་ད་གདམ་ག་འགའ་ཤས་ཅིག་ཡོད་ཞེས་ཞུ་ཡ་ཡིན་ལགས་འོང་། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་དེ་རིང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སི་ཀེབ་བརྒྱུད་ནས་ང་ཚོ་བཅར་འདྲི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ད་ཉེ་ཆར་ནི་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཆ་གི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་ཟེར་ཡ་དེ་གཏན་འབེབས་བྱས་ཡོད་རེད། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་ན། ད་སྲིད་བྱུས་དེ་ཕྱི་ལོ་2002་གི་ལོ་ལ་བོད་དོན་སྲིད་བྱུས་གཏན་འབེབས་བྱས་ཡོད་པ་དེའི་སྒང་ལ་ཁ་སྣོན་བྱེད་ཡ་ཅིག་རེད། 2002་གི་སྲིད་བྱུས་དེ་ཅིག་སྒྲོམ་གཞི་བཟོ་མཁན་དེ་ཡིན་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། དེ་ཡིན་དུས་ག་དེ་རིང་ང་ཚོ་ད་ཨ་རིའི་གྲོས་ཚོགས་ཀྱི་གཏན་འབེབས་བྱས་པའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་སྐོར་ལ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་མཉམ་དུ་གླེང་མོལ་ཞུ་རྒྱུ་ཡིན། ཨ་ནི་བུ་ཆུང་ལགས་དེ་རིང་སི་ཀེབ་བརྒྱུད་ལས་ང་ཚོའི་ལས་རིམ་འདི་ལ་ཕེབས་པ་ལ་ཐུགས་རྗེ་ཆེ། བུ་ཆུང་ལགས། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་ཨ་རི་གི་གཏན་འབེབས་བྱས་པའི་ཁྲིམས་འཆར་འདི་གལ་ཆེན་པོ་ཅིག་ཆགས་བསྡད་པ་རེད། བོད་ཀྱི་འཐབ་རྩོད་ཀྱི་སྒང་ཡིན་ན་རེད། ཅིག་བོད་ཀྱི་ད་བོད་ཕྱི་ནང་གཉིས་ཀྱི་བདེ་སྡུག་གི་སྒང་ཡིན་ན་རེད། ཨ་ནི་ད་ཐེངས་ཀྱི་ཅིག་ཁྲིམས་འཆར་འདི་སྔོན་མ་2002་ལོ་གི་ཁྲིམས་འཆར་དང་མ་འདྲ་བའི་གནས་བབ་ག་འདྲ་ཞིག་ཆགས་བསྡད་ཡོད་རེད། ད་ལྟའི་བོད་ཐོག་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་ཡིག་ད་2020་ཐམ་པའི་ལོའི་བོད་ཐོག་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་ཡིག་འདི་ཨ་རི་གཞུང་གིས་བོད་སྤྱི་ཡོངས་ཀྱི་ཐོག་གི་སྲིད་བྱུས་ཀྱི་གནས་སྟངས་འདི་གསར་པ་ཅིག་ལ་སྐྱེས་པ་དང་། འདི་འདས་པའི་ད་2002་ལོ་བོད་ཐོག་སྲིད་བྱུས་ཁྲིམས་ཡིག་རེད། 2007་ལོ་རྒྱལ་བ་རིན་པོ་ཆེ་གསེར་གྱི་གཟེངས་རྟགས་འབུལ་བཞེས་ཀྱི་ཁྲིམས་ཡིག་རེད། 2018་ལོ་བོད་ལ་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་གྱི་ཁྲིམས་ཡིག་འདི་ཚོ་ཚང་མ་གི་ནང་བཞིན་དུས་དང་བསྟུན་བྱས་འཕོ་འགྱུར་ཕྱིན་བྱས་ད་སྲིད་བྱུས་གསར་པ་ཅིག་ཆགས་འགྲོ། ད་དེ་ཡོང་རྒྱུའི་དུས་ལ་ཨ་མི་རི་ཀའི་གཞུང་གི་སྲིད་བྱུས་དེ་བོད་ཐོག་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཐོག་ནས་བརྒྱུད་ནས་ལག་བསྟར་བྱ་ཡ་ཅིག་ཆགས་བསྡད་ཡོད་རེད། རེད། ད་ད་ལྟ་གི་སྲིད་བྱུས་ལ་གལ་ཆེན་པོ་ག་རེ་ག་རེ་ཡོད་རེད། ད་གལ་ཆེན་པོ། ཆབ་སྲིད་ཐོག་ནས་གལ་ཆེན་པོ་ག་རེ་ཡོད་ཟེར་ན། བོད་ཀྱི་འབྲེལ་མོལ་གནད་དོན་ཐོག་ལ་ཨ་མི་རི་ཀའི་གི་དམིགས་བསལ་འབྲེལ་གཏུག་སྐུ་ཚབ་ཀྱི་ལས་ཀའི་ཕྱག་ལས་གནང་ཡ་དེ་ལ་རྒྱ་སྐྱེད་བཏང་ཡོད་རེད། དེ་བརྒྱུད་ནས་བོད་ཀྱི་འབྲེལ་མོལ་ཐོག་ལ་ཅིག་ཤུགས་སྣོན་རྒྱག་དགོས་ཡ་དེ་གནད་འགག་ཅིག་བཟོས་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་གནད་དོན་ཐོག་ལ་ཡིན་པས་ན། གཙོ་བོ་བོད་མིའི་ཆོས་དད་རང་མོས་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཨ་མི་རི་ཀའི་གཞུང་གིས་ཁ་གསལ་པོའི་ཐོག་ནས་སྐུའི་ཡང་སྲིད་ཀྱི་གནད་དོན་ལྟ་བུ་བོད་མིའི་ཆོས་དད་རང་མོས་ཀྱི་གཞི་རྩ་འདི་ཚོ་ད་ཡོད་སྐུ་ཕྲེང་14་པ་དང་བོད་མི་བོད་བརྒྱུད་ནང་བསྟན་ཆོས་བརྒྱུད་པ་ཚོ་ལ་ཅིག་འགན་དབང་རེད་མ་གཏོགས་རྒྱ་ནག་གཞུང་ལ་འགན་དབང་མེད་པ་དང་། གལ་ཏེ་ཉིད་དེ་རྒྱ་ནག་གཞུང་གིས་འདི་འདྲ་གནང་པ་ཡིན་ན་འབྲེལ་ཡོད་རྒྱ་ནག་གཞུང་གི་ལས་བྱེད་ལ་དེ་དང་བསྟུན་ནས་ཨ་མི་རི་ཀ་གཞུང་གི་ཁྲིམས་ཐོག་ནས་ཅིག་ལག་ལེན་བསྟར་ཡག་གི་གནས་ཚུལ་ཅིག་བཟོས་ཡོད། ད་ག་ནང་བཞིན་བོད་ཕྱི་ནང་གཉིས་ཀྱི་བོད་མིའི་སྤྱི་ཚོགས་ནང་ལ་དཔལ་འབྱོར་གྱི་རོགས་དངུལ་བརྒྱུད་བྱས་ཆོས་དང་རིག་གཞུང་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡག་གི་དཔལ་འབྱོར་རོགས་རམ་དེ་ད་རིང་ཁྲིམས་དེ་ནང་ཚུར་བཅུག་བཞག་པ་དེ་ཆགས་ཐལ། ད་ག་ནང་བཞིན་བོད་མིའི་ཁོར་ཡུག་གི་སྲུང་སྐྱོབ་གནས་སྟངས་ཆགས་ཡག་པ་ཡིན་ན། བོད་མཐོ་སྒང་ནས་རྒྱུག་ཆུ་མང་པོ་ཞེ་པོ་ཅིག་ལྷོ་ཤར་ཨེ་ཤི་ཡ་ཁུལ་ལ་མར་འགྲོ་གི་ཡོད་རེད། དེའི་རྐྱེན་པས་མི་འབོར་ས་ཡ་མང་པོ་མི་ཚེ་ལ་མདུན་ལམ་ལ་དོ་ཕོག་འགྲོ་བ་དེ་ཚོའི་ཐོག་ལ་རྒྱ་ནག་གཞུང་གིས་བོད་ཀྱི་རྒྱུག་ཆུའི་ཆུ་བེད་སྤྱོད་བྱེད་སྟངས་ཐོག་ནས་ཨ་མི་རི་ཀ་གཞུང་གིས་དེའི་ཐོག་ཐུགས་ཞིབ་གནང་དགོས་ཀྱི་ཡོད་པ་དང་། འདི་འདྲའི་བརྒྱུད་ནས་ལས་དོན་གཅིག་འདི་འདྲ་ཆགས་འདུག་ད་ཡང་བསྐྱར་བོད་མིའི་དམངས་གཙོའི་འགྲོ་ལུགས་ཐོག་ལ་ད་རིང་འདིའི་ཁྲིམས་འདི་བརྒྱུད་ནས་རྒྱལ་བ་རིན་པོ་ཆེ་གིས་བོད་མི་ལ་མར་དམངས་གཙོ་གནང་པ་འདི་ལ་ཅིག་རྗེས་སུ་ཡི་རངས་ལྟ་བུ་ཞུས་བྱས། གང་ལྟར་བོད་མིའི་སྒྲིག་འཛུགས་ལ་ཆེ་མཐོང་སོགས་ཞུས་བཞག་ཡོད་རེད། གཙོ་བོ་ད་འདི་སྒྲོམ་གཞི་འདི་འདྲ་ལྟ་བུ་ཅིག་ནང་ཆགས་བསྡད་ཡོད་རེད། རེད། བུ་ཆུང་ལགས། ད་ད་ལྟ་གི་ཁྲིམས་གཞི་འདི་གཏན་འབེབས་བྱས་དུས་སྒང་ལ་ད་གྲོས་ཚོགས་ངོས་ནས་གཏན་འབེབས་བྱས་ཡོད་རེད། དེ་ཁྲིམས་ཆགས་ཡིན་ན་ཨ་མི་རི་ཀའི་གཞུང་གི་འཛིན་སྐྱོང་སུ་སླེབས་པ་ཡིན་ན་ད་དེ་ལག་བསྟར་བྱེད་དགོས་ཀྱི་ཡོད་རེད་བ། དེ་ནི་ག་ད་ང་ཚོ་འདི་གཟིགས་མཁན་རྣམ་པ་ལ་བུ་ཆུང་ལགས་ཀྱིས་ཅིག་ཁྲིམས་འདི་གཏན་འབེབས་བྱས་ཚར་ཡིན་ན་ཨ་མི་རི་ཀ་གི་འཛིན་སྐྱོང་ངོས་ནས་ག་འདྲ་བྱས་ནས་ལག་བསྟར་བྱེད་དགོས་ཀྱི་ཡོད་རེད། ད་ལག་བསྟར་བྱེད་ཡ་འགའ་ཤས་ད་ལྟ་སྔར་རྒྱུན་ནས་2002་ལོ་བོད་དུ་སྲིད་བྱུས་ཁྲིམས་གཞིར་བཟུང་བྱས་བྱས་གནང་བཞག་པ་དེ་ཚོ་རང་འཇགས་ད་ལྟའི་འདི་ན་ཡོད་རེད། དེས་ན་དཔེར་ན་ཨ་རིའི་ཕྱི་སྲིད་ལས་ཁུངས་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོས་གནང་ཡ། བོད་ཕྱི་ནང་གཉིས་ལ་རོགས་སྐྱོར་གནང་ཡ། བོད་ཀྱི་དཀའ་རྙོག་སེལ་ཡ་ལ་འབྲེལ་མོལ་བརྒྱུད་བྱས་རྒྱབ་སྐྱོར་གནང་བ་དང་འགོ་ད་དབུ་སྲིད་འཛིན་ནས་བྱས། ཕྱི་སྲིད་བློན་ཆེན། དེ་ནས་འབྲེལ་ཡོད་ཨ་རིའི་ཕྱི་སྲིད་ལས་ཁུངས་ལས་བྱེད་གཞུང་ཚབ་ཀྱི་རྒྱ་ནག་ལ་ཡོད་པའི་ཨ་རིའི་གཞུང་ཚབ་ལས་བྱེད་ཁོང་རྣམ་པ་ཚོ་གང་རྒྱ་ནག་གི་མཛད་གཙོ་རྣམ་པ་ཚོ་མཇལ་བའི་སྐབས་ལ་བོད་ཀྱི་གནད་དོན་དེ་གླེང་དགོས་ཀྱི་ཡོད་པ་དེ་ཁྲིམས་དེ་གཞིར་བཟུང་དེ་སྔ་ཡིན་ནའི་ཡོད་རེད། ད་ལྟ་འདི་ན་རེད། ད་འདིའི་ནང་ལ་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་ཕྱག་ལས་གནང་ཡ་དེ་ལ་གཞི་རྒྱ་ཆེ་བ་བཟོས་ཅིག་རྒྱལ་ཁབ་གཞན་གྱི་མཉམ་དུ་མཉམ་རུབ་ཐོག་ནས་འབྲེལ་མོལ་ཐོག་ལ་འབད་བརྩོན་གནང་དགོས་ཡ་འདི་ད་ལྟའི་འདི་ན་ཐོག་ད་འདི་ད་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་ཡ་དང་བསྐོས་པའི་རྗེས་ལ་ད་འདི་ཚོ་གནང་དགོས་ཡ་ཆགས། ད་ག་ནང་བཞིན་ད་སྐུའི་ཡང་སྲིད་ཐོག་ལ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་གལ་ཏེ་ཉིད་རྒྱ་ནག་གཞུང་གིས་རང་གི་འདོད་པ་བྱས་བྱས་ད་བོད་མི་ཆོས་བརྒྱུད་ཀྱི་འགྲོ་ལུགས་ལ་མ་བསྟུན་པ་བྱས་བྱས་ཁོང་ཚོ་མ་འོངས་པ་ལ་ད་དུས་ག་ཚོད་འདི་འདྲས་ཅིག་བྱུང་བའི་སྐབས་ལ་ཡིན་པ་ཡིན་ན་དེ་ལ་བསྟུན་བྱས་ད་ཨ་རི་གཞུང་གིས་ལག་བསྟར་བྱ་དགོས་ཡོད་ས་འདི་ཚོ་འདི་ནང་ལ་དེ་དེའི་གནས་སྐབས་ལ་ཅིག་འགྲོ་ཡ་སོགས་གང་ལྟར་འདི་ནང་ལ་ཡོད་པ་འདི་ཐོག་མཐའ་བར་གསུམ་ནས་ཅིག་བྱེད་དགོས་ཡ་དེ་རིམ་བཞིན་ཡོང་དགོས་ཡ་ཅིག་ཆགས་བསྡད་པ་རེད། ལགས་སོ། བུ་ཆུང་ལགས། ད་ད་ག་རང་རེད། ཁྲིམས་གཞི་ཁྲིམས་ཆགས་དུས་སྒང་ལ་འཛིན་སྐྱོང་ངོས་ནས་ལག་བསྟར་བྱེད་དགོས་པ་ཡིན་པ་ཡིན་ན་ར། ད་འཛིན་སྐྱོང་གི་སྲིད་འཛིན་ཡིན་ན་རེད། ལས་ཀ་བྱེད་ནུས་ཀྱི་སྒང་ནས་ཡང་ལག་བསྟར་བྱེད་ཕྱོགས་ཀྱི་སྒང་ནས་ད་འདྲ་མི་འདྲ་ཡོང་བསྡད་ཀྱི་རེད་བ། དཔེར་ན་ད་ད་ལྟའི་ཆ་ཡིན་ན་སྲིད་འཛིན་ཌོ་ནལ་ཊམ་ཕི་གི་སྐབས་དེ་ལ་ད་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཕལ་ཆེར་བསྐོ་ཐུབ་ཡོད་པ་མ་རེད་ཟེར་ན་འགྲིག་གི་ཡོད། ད་ཉེ་ཆར་ཟླ་བ་གཅིག་གཉིས་ཟིག་གི་སྔོན་ན་མ་གཏོགས་བསྐོ་ཡོད་པ་མ་རེད། ད་དེའི་སྐོར་ལ་ངས་ད་ལྟ་སྔོན་ན་སྲིད་སྐྱོང་མཆོག་ལ་ར་བཀའ་འདྲི་ཞུ་ཡ་བྱུང་། ཨ་ནི་སྲིད་སྐྱོང་གིས་བཤད་ན་དེ་བསྐོ་མ་ཐུབ་པ་གང་མ་རེད། དེ་ཁོ་རང་གི་གནས་བབ་ཅིག་གི་སྒང་ཨ་ནི་གྲོས་ཚོགས་ཀྱི་མི་དེ་གི་ས་མིག་དེ་ལ་ཆོག་མཆན་མ་སྤྲོད་པ་ཡིན་ཙང་ཁོ་རང་བཞིན་གྱིས་མ་ཡོང་བ་ཟེར་གསུངས་བསྡད་ཀྱི་འདུག་ད་གང་ལྟར་ག་རེ་གསུངས་ན་མ་གསུངས་ན་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ནི་ཡོང་ཡོད་པ་མ་རེད། ད་ངའི་དྲི་བ་དེ་དེ་ཡིན། ཨ་ནི་འཛིན་སྐྱོང་གི་སྲིད་འཛིན་སུ་ཡོང་མ་ཡོང་གི་དེ་ལ་ཅིག་བོད་དོན་ཁྲིམས་འཆར་འདི་ལག་བསྟར་བྱེད་ཡ་ལ་མ་འདྲ་བ་དང་ཡང་ན་ནུས་པ་མ་འདྲ་བ་ཐོན་གི་རེད་པས། ཨ་ནི་ད་ཡོང་རྒྱུ་བསྡད་པའི་སྐུ་ཞབས་ཇོ་བྷའི་ཌེན་གྱི་སྲིད་གཞུང་གི་ངོས་ནས་འདི་ལག་བསྟར་བྱེད་ཡ་ལ་ཨ་ནི་བུ་ཆུང་ལགས་ཀྱིས་རེ་བ་ག་འདྲ་བྱེད་ཀྱི་ཡོད། དེའི་ཐོག་ལ་སྤྱིར་བཏང་ཨ་མི་རི་ཀ་གཞུང་ནས་བོད་ཀྱི་གནད་དོན་ཐོག་ལ་ཕྱག་རྟགས་ག་རེ་གནང་མ་གནང་དེ་ལ་དོན་དག་གཉིས་ཐོག་རག་ལས་ཡོད། གཅིག་དེ་ཁྲིམས་ཀྱི་རྨང་གཞི་ག་འདྲ་ཡོད་མེད། ཁྲིམས་ཀྱི་རྨང་གཞི་དེའི་ནང་ནང་དོན་ག་རེ་ཡོད་མེད་དེའི་ཐོག་ནས་གཅིག་ལ་རེད། གཉིས་པ་དེ་ལ་འཛིན་སྐྱོང་དང་གྲོས་ཚོགས་གཉིས་ཀའི་ནང་གང་ཟག་སུ་ཕེབས་མ་ཕེབས་ཁོང་གི་གང་ཟག་དེའི་རྣམ་དཔྱོད་དང་བསྟུན་བྱས་ཡང་ལས་དོན་དེར་ཤུགས་ཆེ་ཆུང་གནང་ཡ་བྱུང་སྐོར། འདི་ཡིན་དུས་ད་ལྟའི་ད་བོད་ཐོག་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་ལྟ་བུ་ཡིན་པས་ན་ཁྲིམས་ཀྱི་རྨང་གཞིའི་ཐོག་ནས་ད་བརྟན་པ་བཟོས་ཡོད་རེད། ཤུགས་ཆེ་བཟོས་ཡོད་རེད། དེ་ཡིན་དུས་གང་ལྟར་ཤུགས་ཆེ་ཆུང་ག་འདྲ་བརྒྱབ་མ་བརྒྱབ་མ་ལྟོས་པ། གཞུང་སུས་འཛིན་པ་ཡིན་པ་ནས་དེའི་མཛད་གཙོ་རྣམ་པ་ཚོས་ལག་བསྟར་བྱེད་དགོས་ཡ་དེ་ཁྲིམས་ཀྱི་ཐོག་ནས་ཆགས་བསྡད་པ། གང་ཟག་ཐོག་ནས་དེ་སྔ་ཡིན་ན་ད་ཁྲིམས་དང་གང་ཟག་གཉིས་ཀའི་ཐོག་ནས་ཅིག་གུ་ཡངས་པོ་2002་གོང་ལྟ་བུ་ཡིན་པས་ན། གང་ཟག་ད་ག་རང་གི་རྣམ་དཔྱོད་རག་ལས་བྱས་གང་ཟག་འདི་གི་ཡག་པོ་ཅིག་གནང་སྙིང་འདོད་པས་ན་ཤུགས་མ་ཐུག་གནང་ཡ་ཆགས། ད་ད་ལྟའི་ཆར་གང་ཟག་གི་རག་ལས་དེ་ཕྱོགས་གཅིག་མ་ཤེས་ཡོང་མ་ཡིན་པ་ཡིན་ན། ད་ལྟ་གསུངས་པ་ནང་བཞིན་ད་ལྟའི་ང་ཚོ་ཊྲམ་སྲིད་གཞུང་ལྟ་བུ་ཡིན་པ་ན་གང་ཟག་ངོས་ཕྱོགས་ནས་ཁྲིམས་ཡོད་རེད། ད་གང་ཟག་ངོས་ཕྱོགས་ནས་ཁྲིམས་དེ་ལ་ནུས་པ་ཤུགས་ཆེ་ཆུང་དང་ཅིག་གལ་ཆེ་ཆུང་བརྩི་སྟངས་དེ་ནས་ཁྱད་པར་ཕྱིན་པ་རེད། དཔེར་ན་འབྲེལ་མོལ་ཐོག་ལ་ཡིན་པ་ན་ཊྲམ་སྲིད་གཞུང་གིས་འདི་གནང་པ་རེད་ཟེར་ཅིག་རྡོག་རྡོག་ཞུ་ཡ་ཡོད་མ་རེད། སྲིད་འཛིན་ཊྲམ་རང་ནས་ཅིག་བོད་ཐོག་ལ་བཀའ་མོལ་ད་གསལ་པོ་གནང་པ་ཞིག་ཕལ་ཆེར་ཡོད་མ་རེད། ད་དེ་འདྲ་ཡིན་དུས་མ་འོངས་པ་བྷའི་ཌེན་སྲིད་གཞུང་ལྟ་བུ་ཡིན་པ་ཡིན་ན། ཕྱོགས་གཅིག་ནས་སྐུ་ཞབས་བྷའི་ཌེན་གྱི་སྐུ་སྒེར་གྱི་གྲོས་ཚོགས་ལ་ཞུགས་པའི་སྐབས་ཀྱི་རྒྱབ་ལྗོངས་རེད། དེ་སྔ་སྲིད་འཛིན་གཞོན་པ་གནང་པའི་སྐབས་ཀྱི་རྒྱབ་ལྗོངས་གཅིག་བྱས། ཡང་སྒོས་ཐོག་ད་ནི་ཉེ་བའི་ཆར་ཟླ་བ་9་པའི་ནང་ལ་སྐུ་ཞབས་བྷའི་ཌེན་སྲིད་འཛིན་བཞེངས་པའི་སྐབས་ཀྱི་གནད་དོན་སྐབས་ལ་ཡོངས་གྲགས་བསྒྲགས་གཏམ་ཅིག་སྤེལ། བསྒྲགས་གཏམ་འདིའི་ནང་ཁོང་གིས་བོད་ཐོག་དགོངས་པ་བཞེས་ཕྱོགས་ག་འདྲ་ཡིན་པའི་སྲིད་འཛིན་འཁོད་གནང་པ་ཡིན་ན་ག་རེ་གནང་གི་ཡིན་མེད་དེ་འབྲེལ་མོལ་ཐོག་ལ་རེད། རྒྱལ་བ་རིན་པོ་ཆེ་སྐུའི་གནད་དོན་ཐོག་ལ་རེད། བོད་ནང་གི་གནད་དོན་ཐོག་འདི་ཚོ་ཚང་མ་གསལ་པོ་ཞེ་པོ་བཟོས་ཡོད་དུས། གང་ལྟར་ཁྲིམས་འདིའི་ནང་དོན་འདི་ལ་ག་ལ་གང་འཚམ་ལག་བསྟར་གཏང་གི་རེད་བསམ་པ་དེ་ཆགས་བསྡད་ཤག་རེད། བུ་ཆུང་ལགས། ད་ད་ཐེངས་ཀྱི་ཁྲིམས་གཞི་གཏན་འབེབས་བྱེད་ཡ་དེ་ང་ཚོ་བོད་དོན་ལ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་རྩ་བའི་ཆ་ནས་ཨ་མི་རི་ཀ་གྲོས་ཚོགས་ཀྱི་ཅིག་ཆབ་སྲིད་ཚོགས་པ་གཉིས་ཀྱི་ཚོགས་མི་གི་ང་ཚོ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད། ད་ཡིན་པ་ཡིན་ན་ཨ་རི་གི་ཆབ་སྲིད་འགྲོ་སྟངས་ཡིན་ན་ཅིག་ཞུ་གཏུག་བྱེད་དགོས་པ་ད་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་གི་ཁྲིམས་གཞི་འདི་གཏན་འབེབས་བྱེད་ཡ་ལ་ICT་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཞུ་གཏུག་ཤུགས་ཆེན་པོ་བྱས་ཡོད་རེད། ཁ་སང་དེའི་ཁྲིམས་གཞི་གཏན་འབེབས་བྱས་མ་ཐག་ཏུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མ་ཐིའུ་མ་ཀ་ཆི་གིས་དེ་འདྲ་ཞིག་གསུང་གི་འདུག་བ། ད་ལྟའི་ཆ་ཡིན་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་མི་30000་ལྷག་གིས་ཨ་ནི་གྲོས་ཚོགས་ལ་ད་ལྟ་གི་ཁྲིམས་འཆར་འདི་གཏན་འབེབས་བྱེད་དགོས་ཟེར་ནས་ཞུ་གཏུག་གི་ཡི་གེ་ཕུལ་ཡོད་རེད། དེ་ཟེར་གི་དེ་བྱས་དུས་སྒང་ལ་ཅིག་དངོས་གནས་ཁྲིམས་འདི་གཏན་འབེབས་བྱེད་ཡ་ལ་ཞུ་གཏུག་གི་རིམ་པ་དེ་ག་འདྲ་ཞིག་བརྒྱུད་ཡོད་རེད། ད་འདིའི་སྐོར་ལ་ཞུས་པ་ལ་དང་པོ་1988་ལོ་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འགོ་བཙུགས་པའི་སྐབས་ལ་དེའི་སྐབས་རྒྱལ་བ་རིན་པོ་ཆེ་གིས་དེ་གི་ཨ་མི་རི་ཀ་དང་ཨ་མི་རི་ཀའི་གཞུང་ཐོག་ནས་ང་ཚོ་བོད་དོན་ཐོག་ལ་ཅིག་རྒྱབ་སྐྱོར་ཡོད་ཡ་དེ་གཏིང་ཟབ་པ་དང་ཤུགས་ཆེ་བཟོ་ཐུབ་ཡ་གི་དགོངས་པ་བཞེས་བྱས་གང་ལྟར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ང་ཚོ་དེ་ཨ་རི་ལ་ཨ་རི་གཞུང་གི་དེབ་སྐྱེལ་བྱས་པའི་ཚོགས་པ་ཅིག་ལ་ཅིག་འགོ་བཙུགས་ཡ་དེ་འདྲ་ཚོ་དེ་ནས་བཟུང་སྟེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་བོའི་ལས་འགན་དེ་ཨ་རི་གཞུང་གི་སྲིད་བྱུས་དེ་ལ་འགྱུར་བ་འགྲོ་ཐུབ་ཡ་དང་དེས་རྐྱེན་པས་བོད་ཐོག་ལ་རྒྱབ་སྐྱོར་ཡོང་ཡ་ཅིག་བཟོས། ད་འདིའི་གི་ལག་ཆ་སོགས་གཙོ་བོ་དེ་ཨ་རིའི་མང་ཚོགས་རེད། དམངས་གཙོ་ཨ་རིའི་གི་ཆབ་སྲིད་འགྲོ་ལུགས་ཐོག་ལ་མང་ཚོགས་ཀྱི་འདོད་པ་དེ་གནད་འགག་ཆེན་པོ་ཞེ་དྲག་ཆགས་བསྡད། འོས་འཕེན་མཁན་གྱི་འདོད་པ་དེ་གནད་འགག་ཆེན་པོ་ཞེ་དྲག་ཆགས་བསྡད། དེ་སྔ་ད་འོས་འཕེན་མཁན་འདོད་པ་གཞིར་བཟུང་ཐོག་ནས་ཨ་རིའི་གྲོས་ཚོགས་ནང་ལ་ཅིག་བོད་ཐོག་ལ་གྲོས་ཆོད་རིམ་པ་རབ་དང་རིམ་པ་བཞག་ཡོད་རེད། 1980་གྲངས་ནས་ཅིག་མར་ཅིག་གཟིགས་གནང་པ་ཡིན་པས་ན་མང་པོ་ཞེ་པོ་བཞག་ཡོད། 1990་གྲངས་ནས་ཨ་མི་རི་ཀ་ནང་ལོགས་ལ་བོད་མིའི་གི་མི་འབོར་དེ་ག་ལ་གང་འཚམ་ཆགས་ཆགས་ཨ་རིའི་མི་སེར་ཆགས་ཆགས་བོད་མི་དེ་ཚོ་ཨ་རིའི་མི་སེར་ཆགས། གང་ལྟར་ནུས་པ་དེ་ཚོ་ཚང་མ་ང་ཚོས་2002་ལོ་བོད་ཐོག་སྲིད་བྱུས་ཀྱི་ཁྲིམས་ཡིན་ནའི་རེད། 2007་གྱི་ལོ་གི་ད་ལྟ་རྒྱལ་བ་རིན་པོ་ཆེ་གསེར་གྱི་གཟེངས་རྟགས་ཁྲིམས་ཡིན་ནའི་རེད། 2018་ཀྱི་ཕོ་འདྲ་མཚུངས་ཐོབ་ཐང་འདྲ་མཉམ་ཁྲིམས་དེ་ཚོ་ཚང་མ་ལ་ང་ཚོས་ཨ་རིའི་འོས་འཕེན་མཁན་གྱི་ནུས་པ་དེ་བེད་སྤྱོད་བྱས་བྱས་གང་ལྟར་གྲོས་ཚོགས་འཐུས་མི་ལ་ཕར་ལན་ཅིག་སྤྲད་བྱས་གྲོས་ཚོགས་འཐུས་མི་རྒྱབ་སྐྱོར་རག་ད་ག་ནང་བཞིན་དེ་ཚོའི་ཆ་ཤས་གཅིག་དེ་ང་ཚོའི་ལོ་རེའི་ད་ཞུ་གཏུག་ཉིན་མོ་ཟེར། ད་ཞུ་གཏུག་ཉིན་མོ་དེ་གོ་སྒྲིག་བྱེད་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ད་མཉམ་ཞུགས་བྱེད་མཁན་དེ་ཨ་མི་རི་ཀ་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་སྣ་ཚོགས་རེད། སློབ་ཕྲུག་གི་ཚོགས་པ་སྣ་ཚོགས་རེད། གཞོན་ནུའི་ཚོགས་པ་སྣ་ཚོགས་རེད། དམིགས་བསལ་ཨ་རིའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཁོང་རྣམ་པ་ཚོ་གི་ཨ་རིའི་ཆབ་སྲིད་ཀྱི་འགྲོ་ལུགས་དེ་བེད་སྤྱོད་བྱས་བྱས་ཨ་རིའི་མི་སེར་གྱི་ཐོབ་ཐང་འདི་དག་མངོན་གསལ་དོད་ཤོས་སྟོན་ཡ་ལས་འགུལ་སྤེལ་ཡ་དེ་ཞུ་གཏུག་ཉིན་མོ་བརྒྱུད་ནས་བྱེད་དགོས་རེད། གང་ལྟར་དེ་ཚོའི་རྐྱེན་པས་ལོ་མང་པོའི་རིང་ལ་དེ་ཚོའི་གི་ད་རང་གི་གྲོས་ཚོགས་འཐུས་མིའི་ཐོབ་ཐང་དེ་ཚོ་བེད་སྤྱོད་བྱས་བྱས་གང་ལྟར་ང་ཚོས་ད་ལྟའི་ཁྲིམས་འཆར་འདི་ཡིན་པའི་སྐབས་ལ་གཟིགས་ན་དང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ནང་བོད་གནད་དོན་ཐོག་འགའ་ཤས་གསར་པ་ཡིན་མཁན་དེ་རུ་འགའ་ཤས་རྙིང་པ་ཡིན་མཁན་དེ་ཚོ་ཚང་མ་ད་ཞུ་གཏུག་གི་ལམ་ཐོག་ནས་ཁོ་ཚོ་འདིའི་ནང་དོ་སྣང་ཡོང་དགོས་ཡ་བཟོས་པ་རེད། ལགས་སོ། བུ་ཆུང་ལགས། ད་རྩ་བའི་ཆ་ནས་འཛམ་བུ་གླིང་དང་ཅིག་རྒྱལ་སྤྱིའི་སྒང་ནས་བོད་དོན་ལ་ད་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད་ཟེར་ནས་ཅིག་གསུངས་བསྡད་ཀྱི་རེད་ཚང་མ་གི། ད་ཡིན་པ་ཡིན་ན་ར་ཅིག་སྲིད་གཞུང་ཅིག་གི་ངོས་ནས་བོད་དོན་ཆེད་ལ་ལས་ཀ་བྱེད་ཕྱོགས་ཀྱི་ང་ཁྲིམས་ལུགས་ཅིག་གཏན་འབེབས་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་དུས་གང་ད་ཚང་ཨ་རི་གི་ཁྲིམས་འཆར་འདི་ད་ང་ཚོ་ཚང་མ་གི་གལ་ཆེན་པོ་རེད་ཟེར་གསུངས་བསྡད་ཀྱི་ཡོད་རེད། ད་འདི་ག་ནང་བཞིན་ཡང་ཡོ་རོབ་ཀྱི་རྒྱལ་ཁབ་དཔེར་ན་ད་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཡིན་ན་རེད། ཡང་ཡོ་རོབ་ཀྱི་རྒྱལ་ཁབ་དེ་འདྲའི་གི་སྒང་ནས་ཅིག་འདི་འདྲའི་གཏན་འབེབས་བྱེད་དགོས་པ་གལ་ཆེན་པོ་ཟིག་གི་ཡོད་ན། འདིའི་སྐོར་ལ་ཡང་ཁྱེད་རང་ཚོ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་པ་ཡིན་ན་ཡོ་རོབ་ནང་ལ་ལས་ཁུངས་ཅིག་ཡོད་རེད། ཨ་ནི་ཕྱག་ལས་དེ་འདྲའི་གནང་ཡང་གནང་གི་ཡོད་ཡིན་ན། ད་ད་ལྟ་འདི་ད་ཕྱོགས་གཅིག་ནས་འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་སྒྲོམ་གཞི་ལས་ལྷག་པ་ཅིག་ཆགས་བསྡད་པ་གང་ཡིན་ཞུས་པ་ཡིན་ན། རྒྱལ་སྤྱིའི་ཐོག་ལ་བོད་ཀྱི་གནད་དོན་དེ་གནས་བབ་ག་འདྲ་ལ་གནས་ཐུབ་མ་ཐུབ་ཟེར་དེ་གཙོ་བོ་དེ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཚོ་དགོངས་པ་བཞེས་དགོས་ཡ་ཆགས་རེད། དེ་དང་བསྟུན་ནས་འཆར་གཞི་ཅིག་བཏིང་གནང་དགོས་ཀྱི་ཡོད་རེད། དཔེར་ན་ད་ལྟའི་ཆ་ལ་ད་བོད་མིའི་སྒྲིག་འཛུགས་ནས་ད་རིང་ཁྲིམས་འདི་བཟོ་གནང་ཡ་ལ་ཅིག་འབད་བརྩོན་གནང་པ་ཡིན་ཅིག་འདི་བཀའ་གནང་གི་ཡོད་རེད། ད་གནང་གནང་ཡོད་ཀྱི་རེད། ད་ག་ནང་བཞིན་ད་རྒྱ་ཆེ་དགོངས་པ་བཞེས་ཅིག་གང་ལྟར་མཐའ་མ་བོད་ཀྱི་དཀའ་རྙོག་སེལ་ཡ་དེ་དོན་དག་ལ་རྨང་གཞི་ཁྲིམས་ཐོག་ནས་རྨང་གཞི་ག་རེ་བཏིང་དགོས་ཀྱི་འདུག་ཆབ་སྲིད་ཀྱི་ལས་འགུལ་ག་རེ་སྤེལ་དགོས་འདུག་འདི་ཚོ་ད་དགོངས་པ་བཞེས་དགོས་ཀྱི་རེད། ད་ལྟའི་ང་ཚོའི་གི་གནས་སྟངས་ཆ་བཞག་པ་ཡིན་ན་དེ་སྔ་2018ལོར་བོད་ལ་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་ཁྲིམས་འདི་གཏན་འབེབས་གནང་ཚར་བའི་རྗེས་ལ་ང་ཚོ་དེའི་འབྲེལ་ཡོད་ད་ལས་བྱེད་མཉམ་པོ་ཚོ་བཀའ་བསྡུར་གནང་བྱས་གང་ལྟར་ཡུ་རོབ་ནང་ལ་ལས་བྱེད་འདི་འདྲས་ཅིག་སྤེལ་དགོས་ཀྱི་འདུག་ཟེར་བྱས་2019་20ཐམ་པ་ལ་ང་ཚོ་ལག་བསྟར་བྱེད་ཡ་ཅིག་འགོ་བཙུགས་པ་རེད། དེའི་ནང་ལ་ཡུ་རོབ་ནང་གི་ཡུ་རོབ་གཞུང་གི་ད་ཡུ་རོབ་ནང་ལ་ཡོད་པའི་མི་སེར་དམིགས་སུ་བཀར་ནས་ཡུ་རོབ་ཀྱི་བོད་མི་ཁོང་རྣམ་པ་ཚོ་ལ་བོད་ཐོག་ལ་འགྲོ་འོང་གི་ཐོབ་ཐང་ག་འདྲས་ཡོད་མེད་དང་འབྲེལ་བ་བཟོས་བྱས་གང་ལྟར་སྙན་ཐོ་ཆེན་པོ་གཞི་རྒྱ་ཆེན་པོ་ཞིག་བཏོན་པ་རེད། སྙན་ཐོ་དེ་དང་མཉམ་དུ་ཨ་རི་ཟེར་བ་རེད། ཡུ་རོབ་ཀྱི་གྲོས་ཚོགས་འཐུས་མི་མང་པོ་ཞེ་པོ་ཅིག་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་གནད་འགག་ཡིན་པ་དེ་ཁོ་རང་ཚོ་གི་མཉམ་རུབ་ཐོག་ནས་རྩོམ་སྒྲིག་བྱས་འགྲེམས་སྤེལ་བྱས། དེ་ནས་ཡུ་རོབ་ནང་ཚོགས་འདུ་ཐེངས་གཅིག་གཉིས་ཚོགས་པ་རེད། གང་ལྟར་འདི་ཚོའི་བརྒྱུད་བྱས་ཡུ་རོབ་རྒྱལ་ཁབ་འགའ་ཤས་ནང་ལ་ད་ལྟ་ལས་འགུལ་དེ་འགོ་བཙུགས་བཞག་ཡོད། གང་ཡིན་པ་ཡིན་ན་འདི་གཏིང་ཟབ་པ་འགྲོ་ཡ་ལ་ད་ལོའི་2020ཐམ་པའི་ལོ་ནད་ཡམས་འདིའི་རྐྱེན་པས་ལས་གཞི་ཅིག་ང་ཚོའི་བསམ་པ་གཞིར་བཟུང་ཅིག་ལག་བསྟར་བྱེད་ཐུབ་ཡ་ཡོད་མ་བྱུང་ཡོད་མ། འདི་ཡིན་དུས་ད་ལྟའི་ད་ཁྲིམས་འདི་ཡིན་པ་ཡིན་ནས་མ་འོངས་པ་ལ་ད་འདིའི་ཐོག་ལ་ང་ཚོའི་གི་ལས་ཁུངས་ནས་དགོངས་པ་བཞེས་བྱས་ད་ལྟ་རང་ནས་ང་ཚོ་2021ལོའི་འཆར་གཞི་ནང་ལ་ཡིན་པ་ཡིན་ནས་ག་རེ་བྱེད་ཀྱི་ཡོད་མེད་དེ་ང་ཚོ་ད་ལྟ་བཀའ་བསྡུར་གནང་བྱས་ཅིག་འདི་བང་སྒྲིག་བཞིན་པ་ཅིག་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། དེ་རིང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་སི་ཀེབ་བརྒྱུད་ནས་ད་ཉེ་ཆར་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཆ་ནས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཞི་དེ་གཏན་འབེབས་བྱས་ཡོད་པ་དེའི་སྐོར་ལ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ།